ལགས་སོ། ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ད་འདི་ནིའུ་ཡོག་རྒྱལ་ས་གི་ས་ཆ་སྐད་གྲགས་ཆེན་པོ་ཇེག་སན་ཧའིཊ་ལབ་ཡ་གི་ས་ཆ་དེ་འདི་རང་རེད། འདི་པཱརཀ་དེ་བོད་པ་ཚོ་ཚང་མ་འཛོམས་ས་དང་། ཨ་ནི་ཅིག་སྐད་ཆ་བཤད་ས། ཇ་འཐུང་ས། བོད་པའི་ཟ་ཁང་། ད་ག་ནང་བཞིན་གྱི་བོད་ཀྱི་སྨན་ཁང་། ད་དེ་འདྲའི་མང་པོ་ཅིག་ཡོད་པ་ནང་ནས་ད་རིང་འདི་ང་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པ་གི་ཨེམ་ཆི་ཌོག་ཊར་དཀོན་མཆོག་ལགས་མདུན་ལ་ཅིག་བཅར་འགྲོ་གི་ཡོད། ཨ་ནི་ཁོང་སྤྱིར་བཏང་བོད་ནས་ཡར་ཕེབས་ནས་ཕེབས་པའི་ད་ཅིག་ཨེམ་ཆི་ཅིག་རེད་བསྡད་ཀྱི་ཡོད་རེད། མ་ཚད་པའི་ཁོ་རང་ཨ་རི་ལ་ཕེབས་ནས་ད་ལོ་མང་པོ་ཅིག་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་ད་ལྟ་གསོ་བ་རིག་པ་དེ་འདྲའི་གི་ཐོག་ལ་ཡང་སློབ་སྦྱོང་བྱེད་བཞིན་པ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པ་ཐོག་ནས་ཡང་མི་རིགས་འདྲ་མི་འདྲ་ད་ཅིག་བོད་པ་ཙམ་མ་ཡིན་པ་ཚང་མ་ལ་ཨ་ནི་ཅིག་ལྟ་སྐྱོང་བྱེད་བཞིན་པ། སྨན་སྤྲད་བཞིན་པ་དེ་འདྲའི་ཅིག་གི་ཨེམ་ཆི་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ང་རང་གི་ཁོང་གི་ཐོག་ལ་དེ་ནས་ཉམས་མྱོང་ག་རེ་ཡོད་ཟེར་ནས་ཞུས་པ་ཡིན་ན། ཁོ་རང་དངོས་གནས་དྲང་གནས་ཀྱི་མི་ལ་སེམས་པ་བཟང་པོ་ཅིག་ཡོད་བསྡད་པ་དེ་100%་ཐམ་པ་དེ་འདྲའི་ཐག་ཆོད་ཅིག་རེད་ཤག་ཨ་ནི་ཁོང་གིས་ད་རིང་འདི་ལ་བཀའ་སློབ་ལམ་སྟོན་ཞིག་གནང་ཡ་རེད། དེ་ལ་མུ་མཐུད་ནས་རྣམ་པ་ཚོ་གིས་གཟིགས་རོགས་བྱེད་ཞུ་ཡ་ཡིན། འོ་བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། ཡ་བཀྲ་ཤིས་བདེ་ལེགས། དེ་རིང་ང་འདི་ན་ལ་ཆེད་ཙམ་བཅར་དགོས་དོན་དག་དེ་ལ། ད་ང་ཡུ་ཊུབ་བཟོ་བསྡད་ཀྱི་ཡོད་རེད། ཡུ་ཊུབ་ཕོ་ལོ་ཝར་མང་པོ་ཅིག་ཡོད་རེད་བ། དེ་ནི་ང་དང་ད་ངའི་ཕོ་ལོ་ཝར་ཚང་མ་གིས་ཅིག་དེང་སང་འཛམ་གླིང་ཡུལ་གྲུ་ཁག་ལ་ནད་ཡམས་ད་ལྟ་ཀོ་ཝིཌ་19་ཟེར་ཡ་ཡོད་རེད་བ། འོ་ད་དེ་ན་ཚ་དེ་གིས་མི་མང་པོ་ཅིག་བརླག་སྟོར་འགྲོ་བསྡད་པ་དང་། དེ་ནི་ད་ག་ནང་བཞིན་གྱི་ད་ཅིག་མཁས་དབང་མང་པོ་ཅིག་གིས་རྣམ་ཤེས་དེ་མར་དྲངས་ཡོང་དུས་ག་ནས་ན་ཚ་དེ་ཚུར་ཡང་མང་པོ་ཅིག་སླེབས་ཡག་གི་དེ་འདྲའི་དོགས་པ་བྱས་ནས་སྔོན་མ་ནས་ཅིག་དྲ་རྒྱ་བརྒྱུད་ལམ་ཁག་ནས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་གལ་སྲིད་རྣམ་ཤེས་དེ་དྲངས་འགྲོ་དུས་ན་ཚ་དེ་ཚུར་སླེབས་ཡོང་ན། དེ་ནི་དེའི་སྐོར་ལ་ཅིག་ག་རེ་བྱས་ན་ཡག་ག་ཡོད་རེད་ཟེར། ད་དེ་ཁྱེད་ཀྱི་ལམ་སྟོན་འདྲ་ཅིག་དང་དེ་ནི་ཁྱེད་ཀྱི་ཉམས་མྱོང་ཅིག་གསུང་རོགས་བྱེད་ཞུ་བ་ལས་ཡིན། ད་སྤྱིར་བཏང་གི་ད་ལོ་ད་ཕྱི་ཟླ་3་པ་ནས་ར། རྒྱ་ནག་ཡིན་གྱི་ན་ན་ནིང་གི་ཕྱི་ཟླ་10་པ་ནས་ཕལ་ཆེར་འགོ་ཚུགས་སོང་། ད་གི་ནད་ཡམས་དེ་དར་ཁྱབ་བྱུང་ར། ད་ང་ཚོ་མི་ཚང་མ་ལ་ནད་ཡམས་དེ་ལ་དཔེ་ཞེད་སྣང་སྐྱེས། ཨ་ནི་ནད་ཡམས་དེ་ལ་ཅིག་ད་འཛེམ་དགོས་པ་དང་། དེ་ཅིག་ད་དོགས་ཟོན་ག་རེ་བྱེད་དགོས་པ་དང་། དེ་ལ་སྔོན་འགོག་ག་རེ་བྱེད་དགོས་པ་དེ་མི་ཚང་མ་ལ་ངས་ལབ་དགོས་མ་རེད། མི་ཚང་མ་གསལ་གསལ་ཏག་ཏག་ད་ལོ་ཡོད་རེད་ད། ཨ་ནི་དེ་ལ་ང་རང་བོད་ཀྱི་སྨན་པ་ཞིག་ཡིན་པའི་ཆ་ནས་ད་ར། ཨ་ནི་དེ་ལ་བོད་སྨན་གྱི་དེ་ཕན་གི་རེད་མི་ཕན་གི་རེད་ན། གལ་ཏེ་ད་མི་མང་པོ་གི་ཅིག་བོད་སྨན་གྱི་ད་དཔེ་ད་སྐད་གྲགས་ཞིག་རེད། བོད་སྨན་གྱི་དེ་ལ་ཕན་སོང་ཟེར་ད་མང་པོ་ལབ་དགོས་ར། སྤྱིར་བཏང་བཤད་ན་སྐད་ཆ་དེ་འདྲ་བཤད་ཡ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ཐེངས་གི་ནད་ཡམས་དེ་འཛམ་བུ་གླིང་ཁྱབ་བཏང་ནོ་དེ་འདྲ་གི་ཅིག་ཛ་དྲག་ཅན་གྱི་ནད་ཡམས་ཤིག་ར། བོད་སྨན་གྱི་100%་དེ་ཕན་གི་རེད་ཕན་གི་མ་རེད་ལབ་ཡ་དེ་ཚན་རིག་གི་སྐད་ཆ་ཞིག་མ་རེད། སོ་སོ་གི་དེ་ལ་ཞིབ་འཇུག་དང་སོ་སོ་དེ་ལ་བདེན་དཔང་དངོས་གནས་ར་སྤྲོད་པ་དེ་འདྲ་བྱས་ཡོད་མ་རེད། ད་ང་རང་ལ་མཚོན་གྱི་ན་ངས་དེ་འདྲ་གི་ནད་པ་ཁ་ཤས་ལ་ངས་རྩ་ལྟ་མྱོང་ཡོད། ཨ་ནི་སོ་སོ་ལ་དེ་ན་ཚ་དེ་འགོས་མ་སོང་། ཨ་ནི་གཞན་པ་གི་ཅིག་ད་ན་ཚ་དེ་འདྲ་ཕོག་དེ་ནས་ཅིག་ད་མགོ་ན་ཡ་ལ་སོགས་པ། ད་ཚ་བ་འཕར་བ་ལ་སོགས་པ། གློ་རྒྱག་ཡ་ལ་སོགས་པ། དེ་འདྲ་གི་ནད་རྟགས་ཡོད་པ་ནད་པ་30་ཡས་མས་ཙམ་ཞིག་ལ་ངས་སྨན་བཏང་ཡིན། ཨ་ནི་བོད་སྨན་གི་ངོས་ནས་དྲང་ནས་ཅིག་ཕན་གི་མི་ཕན་གི་ལབ་ན། བོད་སྨན་གི་དེ་ལ་ན་ཚ་གི་ནད་རྟགས་ད་ཅིག་ནད་པ་ལ་ནད་རྟགས་འདྲ་མི་འདྲ་ཡོད་ར། ཨ་ནི་ནད་རྟགས་དེ་མར་འཇོམས་ཡ་ལ་བོད་སྨན་གི་དམིགས་བསལ་ཁ་ཡོད་ལག་ཡོད་གི་ཕན་གི་འདུག་འོན་ཀྱང་ནད་ཡམས་ད་གི་ནད་འབུ་ད་ནད་དུག་དེ་100%་རྩ་བ་ནས་ཁོ་མེད་ཡག་བཟོས་ཡོད་མེད་དེ་ཚན་རིག་གི་ར་སྤྲོད་ཡ་ཞིག་མ་གཏོགས། ང་ཚོ་རྩ་ལྟ་ཡ་དང་གཅིན་པ་བརྟག་དཔྱད་བཏང་ཡ་གི་ཅིག་ད་བྱས་ནས་སྐད་ཆ་བཤད་ཡ་ཞིག་མ་རེད། ལགས་སོ། གོ་སོང་ང་། ཨ་ནི་བོད་སྨན་གི་དེ་ཕན་ཡོད་དེ་རྒྱུ་མཚན་ཅི་རེད་ཟེར་ན། བོད་སྨན་གི་ཚ་བ་དང་གཉན་དང་རིམས་ཟེར། ཚ་བ་གཉན་རིམས་གསོ་བ་གི་ད་གི་ད་བོད་ཀྱི་ཕྱི་ན་སྔོན་མ་གི་སྔོན་བྱོན་གི་མཁས་པ་ཚང་མ་གི་བོད་སྨན་གི་ཕྱི་ན་འདི་ད་གསོ་རིག་རྒྱུད་བཞི་ཡིན་ན་ཆོག་གོ་དེ་ནང་ཚ་བ་གསོ་བ་སྐོར་ཡོད་རེད། དེ་གཞན་པ་གི་ཡང་ཅིག་བོད་ཀྱི་ད་མཁས་པ་མང་པོ་གི་དེའི་སྐོར་ལ་ད་ཞིབ་འཇུག་དང་ད་དེའི་སྐོར་གི་རྩོམ་ཟེར་ན་ད་དེབ་ཟེར་ན་ད་མང་པོ་ཉམས་ཡིག་མང་པོ་ཞིག་བརྩམས་ཡོད་རེད། ད་དེ་ལ་སོ་སོ་ཞིབ་པོ་ཅིག་གཟིགས། ཨ་ནི་ཅིག་སོ་རྒྱུད་བཞི་ལ་གཟིགས། དེ་ནས་དེང་སང་གི་ད་གི་ནད་ཡམས་གི་གནས་སྟངས་དེ་བསྡུར་སོང་ན་དེ་གཉིས་ལ་ཕལ་ཆེར་ཅིག་མང་པོ་འདྲ་ཡི་ཆ་དང་ཅིག་ར་སྤྲོད་གྲུབ་པའི་ཆ་དང་། དེ་ནི་བོད་སྨན་གི་ལ་ཡང་སོ་སོ་གི་ཐུན་མོང་མ་ཡིན་པ་ཁྱད་ཆོས་ཡོད་པ་དེ་མང་པོ་ཞིག་ཡོད་རེད། དེ་ཡིན་ན་ཅིག་སོ་སོ་གི་སོ་སོ་ཆེད་མཁས་པ་དང་དེ་ལ་རང་བྱེད་མཁན་པ་ཞིག་ཡིན་ན་ཉམས་ཞིབ་བྱེད་མཁན་པ་ཟེར་ན་དེ་ལ་ཉམས་ཞིབ་བྱེད་ཡ་མང་པོ་འདུག་ལགས་སོ། ཡ་དེ་ནི་དེ་ལ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ན་ཚ་དེ་ནམ་རྒྱུན་ནས་མ་ཡོང་སྔོན་གྱི་ཆུ་མ་ཡོང་གོང་གི་ཆུ་རགས་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་གི་ཆེད་དུ་ལ་སྔོན་འགོག་ཆེད་དུ་ལ་ག་རེ་བྱས་ན་ཐབས་ཤེས་འདྲ་ཅིག་ཡག་ཤོས་འདྲ་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ད་ཁོ་ཚོ་གི་ཕྱི་ན་འདི་དེང་རིག་གི་ད་གསོ་རིག་གི་དང་ཨ་ནི་ཅིག་ནད་ཡམས་གི་དེ་གི་ཆེད་ལས་མཁས་པ་གི་བྱེད་དགོས་ནོ་ཅི་རེད་ཟེར་ན། ད་ཁ་རས་རྒྱག་དགོས་འདུག་ལབ་ཁོ། མི་དང་མི་ལ་འབྲེལ་འདྲིས་བྱེད་མི་ཉན་གི་ལབ་ཁོ། ཨ་ནི་ལག་པ་དེ་ལ་དཔེ་གཙང་མ་བཟོ་དགོས་འདུག་གཙང་སེལ་བཟོ་དགོས་འདུག་ལབ་ཁོ་ར། ད་དེ་ཕྱི་གླིང་ད་གི་ཚན་རིག་དང་འཛམ་བུ་གླིང་གི་ཚང་མ་གི་ད་བྱེད་དགོས་འདུག་སྐད་ཆ་ཞིག་རེད། ད་བོད་རང་གི་ཡིན་ན་རང་སྲུང་བ་དང་རང་སྲུང་བ། ཨ་ནི་གཞན་སྲུང་བ། སྐུ་སྲུང་བ་སོ་སོ་སྨན་པ་ཞིག་ན་སོ་སོ་དེ་རང་སྲུང་། རང་མ་སྲུང་བ་གཞན་སྲུང་མི་ཐུབ། ཨ་ནི་རང་སྲུང་བ་ལ་ག་རེ་ཡོད་ན་རང་སྲུང་བ་ལ་རེད། དེ་ལ་ལག་པ་གཙང་མ་བཟོ་དགོས་དང་གཙང་སྦྲ་དེ་གལ་ཆེན་པོ་རེད། གཉིས་པ་ལ་གི་ཐུན་མོང་མ་ཡིན་པ་གི་སྨན་གི་ལ་ཁ་ནས་སྨན་རང་སྲུང་བ། སྨན་འདི་ལ་སྦྱངས་པ། སྨན་ཁོང་དུ་བསྟེན་པ་དང་འདི་ལ་སྦྱངས་པ། དེ་དང་མཉམ་དུ་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ན་ཆོག་གི་ནང་བསྟན་གྱི་ཆོས་ལུགས་ན་ཆོག་གི་དེ་ན་ག་རེ་ལབ་དགོས་རེད་ཟེར་ན། འོ་ད་སྨན་དང་སྔགས་དང་ཏིང་ངེ་འཛིན་དེ་འདྲ་གི་ད་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཡིན་ལབ་དགོས། ད་དཔེ་བཞག་ན་ད་ལོ་ད་ནད་ཡམས་འདི་འདྲ་གི་དཔེ་ཛ་དྲག་ཞིག་བྱུང་། ཨ་ནི་བོད་ཀྱི་ད་བོད་ཕྱི་ནང་ན་ཡོད་ནོ་འཛམ་བུ་གླིང་ན་ད་ས་ཕྱོགས་གང་ན་ཡོད་ནོ་བོད་པ་ཚང་མ་གི་ཅིག་སྒྲོལ་མ་གི་གཟུངས་སྔགས་དང་སྐྱབས་མགོན་རིན་པོ་ཆེ་གསུངས་སོང་ང་། ཨ་ནི་ཅིག་ལོ་རྒྱུས་མ་གི་གཟུངས་སྔགས། དེ་ནས་ཅིག་གསུང་བ་རྡོ་རྗེ་གོ་ཁྲབ་ལ་སོགས་པ་གི་དེ་སྔགས་དེ་བཟླ། སྔགས་དེ་བཟླ་ཡི་བྱུང་ད་ཕྱི་ན་དེ་སྔགས་དེ་བསགས་དེ་ཡིན་ན་ཕྱི་ན་ནད་ཡམས་དེ་དག་དེ་འགོས་ཐུབ་ཀྱི་ཡོད་ལབ་ཁུར་ད། གོ་སོང་ང་། ད་དེ་ཡིན་ན་དེ་ཚང་དེ་ཅན་པོ་དེ་ཕྱི་ན་སོ་སོ་གི་དད་པ་བྱེད་པ་དང་ཡང་ན་ཅིག་ད་སོ་སོ་གི་ཡིད་ཆེས་དང་གཉིས་ལ་གི་སོ་སོ་གི་ཕྱི་ན་བརྩོན་འགྲུས། ཡང་སོ་སོ་གི་དེ་ཉམས་ལེན་བྱེད་མ་བྱེད་ཀྱི་ཁྱད་པར་ཞིག་རེད། ད་དེ་ལ་སོགས་པ་དེ་ཡང་ཉམས་ལེན་བྱས་ན་100%ཕན་གོ་རེད་ཟེར་ད། ལགས་སོ། དེ་ཕན་ཡ་དེ་ཆི་གེ་ཕན་གོ་རེད་ན་འགྲེལ་བཤད་རྒྱག་ཁག་པོ་རེད། འོན་ཀྱང་ཕན་གོ་རེད་ད། ལགས་སོ། ཚང་མ་ལ་འགྲེལ་བཤད་ཅིག་ཚན་རིག་དང་མཐུན་པ་རྒྱག་དགོས་ངེས་ཡོད་མ་རེད། ད་ལྟ་འདི་ང་ཚོ་སྤྱིར་བཏང་གི་ད་ཚན་རིག་དེང་དུས་ཚན་རིག་གི་ཝི་ཊ་མིན་ཟེར་དེ་འདྲ་འདུག་ལ། ཝི་ཊ་མིན་སི་ཟེར་ཡ་དང་ད་དེ་འདྲ་མང་པོ་ཅིག་ཟ་ན་ཕན་ནད་ལས་སྐྱབས་ཀྱི་རེད་ཟེར་ཡ་ཅིག་བཤད་བསྡད་ཡ་ཅིག་འདུག་བ། དེ་འདྲའི་འདྲ་བོ་བོད་སྨན་གྱི་ཐོག་ནས་ཡང་ཅིག་གཟུགས་པོ་གི་ནུས་པ་གི་འཕར་ཚད་དེ་ཡར་འཕར་ཡ་ལ་ཡང་ཅིག་སྨན་དེ་འདྲ་བཏང་ཡ་ཡོད་རེད་པས། ད་འདི་དེང་རབས་ཀྱི་ད་གི་ཚོང་ར་སྨན་རྫས་ཀྱི་ཚོང་ར་ལ་སོགས་པ་ད་སྨན་བཙོང་ས་ན་ཝི་ཊ་མིན་ཟེར་ད་ཅིག་ཟུངས་གསོ་བ་གི་སྨན་ལ་སོགས་པ་ད་མང་པོ་ཞིག་འདུག་བ། ཨོ་རེད་རེད། ད་དེ་ཚང་མ་དངོས་གནས་མི་གི་གཟུགས་པོ་ལ་ཕན་གི་རེད་ཕན་གི་མ་རེད་ལབ་ན་ད་ཁོ་ཚོ་ཚན་རིག་གི་ད་ཕན་གི་ཡོད་ལབ་གོ་རེད་ད། རེད་བ། འོན་ཀྱང་ཁ་ཤས་གི་ད་མང་པོ་ཟོས་ན་གཟུགས་པོ་ལ་གནོད་གོ་རེད། ད་དེ་ར་ཕྱིན་ན་སོ་སོ་གི་མི་གི་གཟུགས་པོ་གི་ཕྱིན་ན་ཁོ་གི་ད་རང་བཞིན་དང་དེ་ནས་ད་གི་སྨན་དེ་གི་ཡང་ཅིག་དེ་བ་གི་འཕྲོད་སྦྱོར་གི་ལ་ཁ་ན་ཡང་ཅིག་མ་མཐུན་པ་འདྲ་བྱུང་གོ་རེད་ད། ད་ཡག་ཤོས་དེ་ག་རེ་ལབ་དགོས་རེད་ན་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ན་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཡིན་ཟེར། གྲོད་ཁོག་ནང་ནས་ད་ཅིག་གྲོད་ཁོག་ནང་གི་ད་ཅིག་གཟུགས་པོ་གི་ནང་གི་ན་ཚ་ཚང་མ་དེ་གང་ནས་ཡོང་གི་ཡོད་ན་རྩ་བ་དེ་མ་ཞུ་བ་མ་ཞུ་བ་ད་ཁ་ལག་ལ་སོགས་པ་མ་ཞུ་བ་ཡིན། ང་ཚོས་ག་དུས་ན་ཕོ་བ་གི་མེ་དྲོད་དེ་སྲུང་དགོས་ལ། ད་ཕོ་བ་མེ་དྲོད་དེ་ཡག་པོ་སྲུང་ཁ་ལག་དེ་ཚོ་ཡག་པོ་ཟ། ཅིག་མ་ཚོས་པ་ཅིག་ངོ་བོ་འགྱུར་མེད་པ་ལ་སོགས་པ་བ། དེ་ལ་སོགས་པ་མ་དེ་ལ་སོགས་པ་སྤང་། དེ་ནས་ཟ་མ་ལ་སོགས་པ་ཡང་ཟ་བ། ཟ་མ་ལ་སོགས་པ་བསྐོལ། དེ་ཁའི་སོ་སོ་གི་ཕྱིན་ན་གཟུགས་པོ་གི་ཕོ་བ་གི་མེ་དྲོད་དེ་སྲུང་སྐྱོབ་བྱས་ན་དེའི་ལྷག་ཞིག་ཡོད་མ་རེད། ཡིན་ད་ཡང་ཚན་རིག་གི་ལྟ་བའི་སྲིད་ཀྱི་བསྟན་དགོས་ནོ་གི་སྨན་དེ་ཚོ་ར་ཕྱིན་ན་ཡང་དམིགས་བསལ་གྱི་ནུས་པ་ད་ཡོད་རེད། ད་གཙོ་བོ་རང་སྲུང་དང་སོ་སོ་གི་གཟུགས་པོ་དེ་འཕྲོད་བསྟེན་གྱི་གལ་ཆེན་པོ་དེ་ཕོ་བ་གི་མེ་དྲོད་དེ་གསོ་བ་དེ་གལ་ཆེན་པོ་རེད་ཟེར་གོ་རེད། འོ་ལགས་སོ། ཨ་ནི་མེ་དྲོད་ད་ཅིག་ཕོ་བ་གི་མེ་དྲོད་དེ་རྩ་ཆེན་པོ་ཡིན། ད་དེ་གསོ་ཡ་ཟེར་དགོས་རེད། དེ་མ་ཉམས་བདག་པོ་རྒྱབ་ཡ་ལ། ཨ་ནི་ཁྱེད་ཀྱི་གསུང་ཡ་འདི་ད་གཙོ་བོ་དེ་དཔེར་ན་ཇང་ཕུཌ་ཟེར་ཡ་དེ་འདྲ་འདུག་བ། ཁ་ལག་བཅུད་མེད་པའི་ཁ་ལག་དེ་འདྲ་ད་ལྟ་བཟོ་གྲྭ་ནང་ནས་བསྐྲུན་བཞག་རྒྱུ་དེ་ཚོ་དེ་ཟ་ཡ་ཡོད་མ་རེད་གསུང་གོ་ར། ཟ་ཡོད་མ་རེད། ཁ་ལག་རྙིང་པ། ཁ་ལག་རྙིང་པ་ཟེར་ཡ་དང་ངོ་བོ་བསྒྱུར་བྱས་པ་ཟ་ད་དེ་ཚོ་དེ་ཤེས་དགོས་ར། ད་དེ་གི་ནང་དེ་ཨར་ཊི་ཕི་ཤལ་ཁ་ལར་ཟེར་ད་གི་ཅིག་ན་ཡང་ཅིག་ཟས་གི་ལ་ཀ་ནས་ཅིག་ན་ཁོ་ཁ་དོག་འདྲ་མི་འདྲ་ཅིག་མི་གི་ཡིད་དུ་ཅིག་སྙིང་རྗེ་བོ་ཅིག་དེ་ནས་ཁོ་གི་ཁ་དོག་འདྲ་མི་འདྲ་འདྲི་བྱ་དོ། རེད་རེད། དེ་དང་ཨ་ནི་སྣུམ་གི་ནང་ལ་ཤ་ལ་སོགས་པ་བསྲེགས་བསྲེགས་དོ། དེ་ལ་སོགས་པ་དེ་རེད། ད་ནི་ཁ་དེ་སོང་ན་བོད་གི་ནང་ན་ཕོ་བ་གི་ད་ན་ཚ་ད་མང་པོ་ར། ང་ཚོ་ཆི་ཟེར་ན་དེ་ཤ་ལ་སོགས་པ་ད་རྟག་པར་ཟ་གོ་ར། ཤ་དང་སྣུམ་གི་རིགས་མང་པོ་ཟ་གོ་ར། ཕོ་བ་དང་མཁྲིས་པ་ནད་པ་མང་པོ་ཡོད་ར། ད་འདི་གི་ས་ཆ་ཡིན་གྱི་ནང་ཅིག་ཕོ་བ་གི་བྲང་ཁ་ཚ་ཡ། ཚ་ཤད་རྒྱག་བ། ད་ཨེ་སིཌ་རི་ཕི་ལེག་སི་ལབ་གི་འདུག་ཨིན་ཇི་གི། དེ་གི་ནད་པ་དེ་མང་པོ་ཡོད་རེད། དེ་ཚོར་ཁ་ལག་དེ་ཟ་མ་ཤེས་ནས་ཆགས་ཀྱི་ཡོད་རེད་བ། ད་ང་ཚོས་དཔེ་བརྗོད་ཞིག་བྱོས་ཨ། ང་ཚོ་རྩམ་པ་ཟ་ན་ཌའི་བི་ཊི་ལ་ཕན་གི་འདུག་གཅིན་སྙིའི་ན་ཚ་ལ་གོ་འདུག་ད་ཡིན་པ་དེ་གཅིན་སྙི་གི་ན་ཚ་དེ་ཕན་གི་ཡོད་ལ། རྩམ་པ་འདི་ཟ་ན་གཅིན་སྙི་གི་ན་ཚ་ཕན་གི་ཕན་གི་བཤད་ཁག་པོ་རེད། གསོ་རིག་རྒྱུད་བཞི་གི་ཕྱི་མ་རྒྱུད་གི་ད་གི་འཇིག་རྟེན་ཡོངས་གཏེར་གི་ནང་ན་མཆོག་རྒྱ་ཆེ་ཟེར། དེ་ནང་ན་ག་རེ་ལབ་དགོས་རེད་ན། ཟས་ཀྱི་མཆོག་ཏུ་ནས་རྙིང་རྩམ་པ་མཆོག་ནས་རྙིང་པ་གི་རྩམ་པ་ཡིན་ལབ། ད་ལྟ་ད་ལོ་གི་ནས་གསར་པ་དེ་བ། ཨིན་ཇི་གི་ད་ཚང་མ་ཅིག་ཕི་རེ་ཤི་ཕི་རེ་ཤི་ལ་གསར་བ་གསར་བ་དེ་གལ་ཆེན་པོ་བརྩི་གི་འདུག་བ། ཨོ་རེད་རེད་རེད། ང་ཚོ་བོད་ཀྱི་གསོ་བ་རིག་པ་ནི་ག་རེ་ཡོད་ན་བཟའ་བ་ཐམས་ཅད་ཀྱི་ནང་འདི་ལྕི་བ་ཡིན་ཟེར། གོ་སོང་ང་། བཟའ་བ་ཐམས་ཅད་ཀྱི་རོ་མངར་མོ་ཡིན་ཟེར། དེས་ན་ཆི་ཟེར་ན་ད་ཁོ་གི་ནས་རྙིང་པ་ཡིན་ན་སྐམ་པོ་ཆགས་པ་དེ་ནང་གི་ས་དང་ཆུ་གི་གྲུབ་ཆ་དེ་དེ་ཅིག་ད་ ཡལ་འདུག་ར། དེ་ན་གཟུགས་པོ་ལ་གནོད་གི་མེད་ལ་ཁོ། ད་ནས་ན་ང་ཚོ་ཕ་ཡུལ་གི་ན་ད་ལོ་ནི་ད་ལོ་བེད་སྤྱོད་གཏོང་གི་མ་ར། ཨོ་རེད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 ། གཉིས་གཅིག་གཉིས་གི་གོང་གི་ནས་དེ་བེད་སྤྱོད་གཏོང་གི་ར། དེ་དང་ན་འདི་རྙིང་པ་དེ་གི་ངས་ཤ་ངས། དེ་ནས་དེ་གི་བཟོ་རྒྱུ་གི་རྩམ་པ་ཡིན་ན། དངོས་གནས་དྲང་གནས་དམིགས་བསལ་གི་ད་བོད་ནས་ཡིན་ན། ད་ང་དེ་ནད་པ་དང་དེ་གི་ད་སྐད་འཕྲིན་ན་དེ་ནས་འགའ་ཡིན་ན་ཁོ་ཚོ་ལ་སོང་བ་ང་ཚོ་ད་ཕ་ཡུལ་གི་ན་རོང་པ་ས་ཆ་མ་ན་ཁ་ཐུག་ཡང་ན་འབྲོག་པ་ས་ཆ་ན་དེ་ནས་རྙིང་པ་ནས་ནག་པོ་ལ་སོགས་པ་དེ་ཡོད་ར། དེ་གི་ནས་རྙིང་པ་དེ་མང་ནི་དེ་གི་རྩམ་པ་བཟོ་དེ་གི་རྩམ་པ་བཟོ་ར་ཁྱོད་ཌའི་བེ་ཊིག་ན་ཚ་བ་ན་སྐྱོན་མ་རེད། ཨ་ནི་དངོས་གནས་དམིགས་བསལ་ཕན་གི་འདུག། དེ་ལ་སོགས་པ་དེ་ལ་ད་ཅིག་ཟ་མ་གི་སྐོར་དེ། སྤྱིར་བཏང་གི་ཟ་མ་གི་ནང་ཟ་མ་གི་སྐོར་འདི་གལ་ཆེན་པོ་རེད་ད། ཚང་མ་ཕི་རེ་ཤི་ཡིན་ན་ཕན་པའི་ངེས་པ་མེད་ད། དེ་བེད་སྤྱོད་གཅིག་རེད་ད། རེད་རེད་རེད་རེད། ལགས་སོ་ལགས་སོ། འོ་ལགས་སོ། ཨ་ནི་ཨེམ་ཆི་དཀོན་མཆོག་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། དེ་ནས་གཞན་པ་གལ་སོང་ཡ་མི་འདུག་ས་ཆེ་ལ་ཅིག་མེ་སེ་ཇི་དེ། ལགས་སོ་ཐུགས་རྗེ་ཆེ། དེ་ནས་ཁ་སང་སྨན་གནང་ཡ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་མ་ཟད་ཕན་སོང་། ཕན་སོང་། དངོས་གནས་དྲང་གནས་ཕན་སོང་ཞུ་ཡ་ཡིན་ད། དེ་སྤྱིར་བཏང་གི་མང་པོ་ཅིག་གིས་ང་རང་ངོ་ཤེས་པ་དེ་ཚོ་གིས་ཁྱེད་རྩ་ལ་འགྲོ་ཕན་གྱི་འདུག་དཔེ་མ་སྲིད་པའི་ཅིག་སྐོར་དེ་ཚོ་བཤད་བསྡད་ཀྱི་འདུག། དེ་ནས་དེ་འདྲའི་འདི་དེ་ནས་མུ་མཐུད་ནས་དེ་ག་རང་གནང་རོགས་གྱིས། ཡ་ཡ་ཡ། དེ་ང་རང་ཚོ་བོད་པ་ཚོ་ལ་ད་ཅིག་བོད་སྨན་བསྟེན་མཁན་དང་ཅིག་སྨན་པ་ཅིག་བསྟེན་ས་ཡོད་དུས་དེ་ང་རང་ཚོ་ལ་དཔེ་མ་སྲིད་པའི་ཁེ་ཕན་ཆེན་པོ་ཅིག་རེད་འདུག་བ། རེད་རེད་རེད། དེ་མ་གཏོགས་ཀྱི་མང་པོ་ཅིག་གིས་ད་ལྟ་སྐད་མ་འདང་ཡ་གི་དཀའ་ངལ་འདྲ་བོ་དང་ཨིན་ཇི་སྨན་པ་རྩ་ལ་འགྲོ་དགོས་དུས་དྲན་ཡ་ཁོ་ཅིག་དྲན་ཤེས་དེ་མ་ཐོབ། དེ་ནས་གོ་བརྡ་མ་འཕྲོད། དེ་འདྲའི་དཀའ་ངལ་སྤྱིར་བཏང་ང་རང་ལ་མང་པོ་བྱུང་མྱོང་། སྔོན་མ་དང་པོ་གསར་པ་སླེབས་དུས་2006-7ནང་ལོགས་ནས་ངན་པ་ཅིག་ན་སོང་ཨ། ན་དུས་ཨིན་ཇི་སྐད་དེ་མ་འདང་། གློ་ཁོག་གི་མ་འདང་། དེ་འདྲ་བྱས་ཏེ་ཨེལ་མོ་སི་སྨན་ཁང་ནང་ལོགས་ནས་ཤི་འགྲོ་ཤི་འགྲོ་ཐ་མ་གཉིས་གསུམ་ཆགས་དུས་དེ་དུས་བོད་སྨན་དེ་འདྲའི་ཌོག་ཊར་དེ་འདྲ་ཡོད་མ་རེད་བ། རེད་རེད། དེ་དངོས་གནས་དྲང་གནས་དཀའ་ངལ་འདུག། ད་དེང་སང་ཁྱེད་རྣམ་པ་དེ་འདྲའི་ཕེབས་བོད་པ་གི་ཨེམ་ཆི་མང་པོ་ཅིག་ཡོད་དེ་དུས་ག་ནས་དངོས་གནས་དྲང་གནས་ཀྱི་དུས་ཚོད་ཕན་ཐོགས་ཆེན་པོ་འདུག། རེད་རེད། དེ་ཡིན་དུས་དེ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཡ་ཐུགས་རྗེ་ཆེ། ཡ་ཡ། རྗེས་ནས། འོ་དེ་ནས་གཞན་པ་དམིགས་བསལ་ཅིག་གས་ཞུ་ཡ་མི་འདུག། ད་མེད། ཡ་ཡ།